འདི་ག་རེད། ཨ་མ། ཨ་མ། ཨ་མ་བུ་བུ་ག་འདུག་འདུག་ཨ་མ་བུ་བུ་ག་འདུག་འདི། བུ་བུ་ཆུང་ཆུང་སྤོང་འདི་ལ་ཨོ་ལོ་པོ་ལོ་ནི་ཆེ་ཆེ་ཆེ། ནི་ཆེ་ཆེ་ན་ད་ཅི་ཕིང་ཕིང་། ཨོ་ལོ་པོ་ལོ་ནི་ཆེ་ཆེ་ཆེ། ཨོ་པོ་རོ་པོ་མ་རེད། འདི་ག་རེ་རེད། ཨ་བོ། ག་རེ་རེད། ཨ་བོ་རི་བོ། ཨ་བོ་རི་བོ་ཨ་བོ་རི་བོ་ཆེ་ར་ཀ་བ་ཆུང་གི་ཡིན། ཡེ་ཡེ་ཡེ་ལ་ཆོ། ཡེ་ཡེ་ཡེ་ལ་ཆོ། ཡ། ཨ་བོ་རི་བོ་ཨ་བོ་རི་བོ་ཆེ་ར་ཀ་བ་ཆུང་གི་ཡིན། ཡེ་ཡེ་ཡེ་ལ་ཆོ། ཡེ་ཡེ་ཡེ་ལ་ཆོ། ཡ་ཆོ་ཆོ་མ་ཆོ་ཆོ་ཤིང་ནགས་སྒང་ལ་ཆོ། ཨོ་ཐུགས་རྗེ་ཆེ། གཞན་པ་ག་རེ་རེད། གཞན་པ། གཞན་པ་ག་རེ། མ། ཆ། མ་དེ་ག་རེ་རེད། ལག་པ། ལག་པ། ལག་པ་སེན་མོ་ག་རེ་རེད། འདི། སེན་མོ་ག་རེ་རེད། འདི། ཨ་ནི་སེན་མོ། ཨ་མ། ཨ་མ་ལ་སེན་མོ་འདུག་ཨ། ཨ་དེ་ན་དེ་ག་རེ་རེད་མ་ཡོང་། ལ་བུ། ལ་བུ། ལ་བུ་ཞིམ་པོ་ཡོད་རེད་པས། ཟ་ཡ་རེད་ར། བ་བ་བ་བ། བ་བ་ཟ་གི་རེད། དེ་ག་རེད། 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 ལོ་མ། ག་འདུག་ཡ། ཡ་ག་འདུག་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 ཡ་ག་རེད། ཡེ། ག་རེ། ཨ་བི། དེ་མིང་ལ་ག་རེ་ལབ་གི་རེད། དེ་ག་རེ། མེ་མེ། དེ་མེ་རེད། ཨོ་ཡང་། ཨ་ཚ། ཨ་ཚོ། མེ་ག་རེ་རེད། མེ་ཨ་ཚོ་རེད། ཨ་བི་ཆུ་ཡ། དེ་ཁྱེད་ཀྱི་འཁྲུངས་སྐར་ལ་འདྲ་ཡོད་རེད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཐུགས་རྗེ་ཆེ། དེ་ག་རེ། འུག་པ། འུག་པ་སྐད་ག་འདྲ་བྱེད་ཀྱི་རེད། ཨུ་ཨུ། ཞེད་ཀྱི་མི་འདུག་ཨེ་ཁྱོད། དགོང་དག་འུག་པ་སླེབས་ཡོང་ཟེར་ཞེད་ཀྱི་མི་འདུག་ཨེ། ཞེད་ཀྱི་མི་འདུག་ཨེ། འུག་པ་སྐད་ག་འདྲ་བྱེད་ཀྱི་རེད། ཨུ། ཨུ། ཞེད་ཀྱི་འདུག་ཨེ། ཁ་ར་མ་ནས་ན། ཁ་ར་མ་ནས་ན་འུག་པ་སླེབས་ཡོང་རེད་ད། ལམ་སང་ལམ་སང་དེ་ནང་ཁ་ཉིན་འདུག་ཨེ་ཉིན་འདུག་ཨེ་ལབ་ཀྱི་རེད་ད། འཇང་ཏིང་ཏིང་ནས་ཁུ་དོ་ནི་ཁ་སྐད་ཅི་ལབ་གི་མ་རེད། ངན་པ་འདུག་དེ་ན། འདི་ཞྭ་མོ། ག་དེ་རེད། ཞྭ་མོ། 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 ཞྭ་མོ་ག་འདྲ་གོན་རེད། འདི་ཞྭ་མོ་ནི། ནང་བ། ཨ་མོ། ཨ་མོ། ཨ་མོ་ག་འདྲ་བྱེད་ཀྱི་རེད། ཝ་ཝ་ཝ། ཨོ། ཨ་མོ་སྣ་མགོ། སྣ་མགོ་ག་དེ་རེད། ཨ་མོ་སྣ་མགོ། དེ་དེ་ཅི་ལ། ཙི་ཙི། ཙི་ཙི། ཙི་ཙི་རྔ་མ་ག་འདུག་དེ། དེ། རྔ་མ་རེད་ཡ་ན། ཙི་ཙི་སྐད་ག་འདྲ་བྱེད་ཀྱི་རེད། ཙི་ཙི། ཨ་ནི། ཙི་ཙི་ལག་པ་ག་དེ་རེད། ལག་པ། ལག་པ། དེ། ལག་པ་མཛུབ་གུ། ཨམ་ཅོག་ག་འདུག་ཨམ་ཅོག་མཛུབ་གུ་ག་འདྲ་བྱེད་ཀྱི་འདུག་ལ་བྱེད་ད། ལ་བྱེད་ད། མཛུབ་གུ་ག་འདྲ་བྱེད་ཀྱི་འདུག་ཨ་ནི། ཨམ་ཅོག་ག་དེ་རེད། ཨམ་ཅོག་ཨམ་ཅོག་མིག་ག་དེ་རེད། ཙི་ཙི་མིག་ཙི་ཙི་མིག་ག་འདུག་དེ། ཙི་ཙི་མིག་ནི་རྫུན་མ་རེད་ཡ་ན་ར། རྐང་པ། རྐང་པ་སྤུ་སུ་སུ་བཞིན་འདུག་ད། དེ། ཨོ། དེ་ག་རེ་མ་ཡོང་། ཙོང་། ཙོང་། ཁ་ལག་ནི་ལྟོ་ཡ་ར། ཁ་ལག་ནི་ལྟོ་ཡ་ར་ར། ཝ་ཧེ། ཕ་ཧེ། ཨ་ནི། མ་ཧེ། མ་ཧེ་ཨ་ནི། ཨ་ནི། དེ་ག་རེ་བྱེད་ལོ་ར་ན་ད། མ་མ། མ་ཧེ། མ་རེད་མར། ཨ་ནི་ཐུགས་རྗེ་ཆེ། དེ་ཀ། ཝའོ། ཨ་པི་ཅུ། དེ་ག་རེ། དེ་ག་རེ། ཨ་བུ། དེ་ག་རེ་ལ་ཡག་པོ་ཡག་པོ་ལ་ད། དེ་ག་རེ། ཨ་ཁུ་ཉི་མ། ཨ་ཁུ་ཉི་མ། དེ། ཨ་ནི། ཨ་མ། མ་རེད་ད་དེ། ཅུ་ཅོ། ཅུ་ཅོ་རེད། ཨོ་ཅུ་ཅོ། ཅུ་ཅོ་སུ་རེད། ཅུ་ཅོ་དོན་གྲུབ་ཚེ་རིང་ནས། དོན་གྲུབ་ཚེ་རིང་ནས། ཅུ་ཅོ་རེད་འདུག་ཅུ་ཅོ་མིང་ག་རེ་ལ་རེད། དོན་གྲུབ་ཚེ་རིང་།